སོར་རྩེ་ལས་འཁྲུངས་པའི་སྒྱུ་རྩལ་གྱི་གཏམ། ཆོས་དབྱིངས་རྒྱ་མཚོ་ནི་སྨན་བླ་དོན་གྲུབ་དང་འདྲ་བར་ཐང་ག་བྲི་རྒྱུ་དང་འཇིམ་སྐུ་བཞེངས་རྒྱུ། ཚེམ་དྲུབ་ཐང་ག་བཟོ་རྒྱུ་སོགས་ལ་ནང་བྱན་ཆུད་པ་ཞིག་ཡིན་པ་དང་། ཁོང་གི་ཁྱད་འཕགས་ཀྱི་ལག་རྩལ་བཀྲས་ལྷུན་དགོན་གྱི་རྒྱ་འཕྲུལ་ནང་མ་ལུས་ཡོངས་སུ་མངོན་ཐུབ་པ་བྱུང་ནས། དགོན་དེར་སྒྱུ་རྩལ་གྱི་བརྩམས་བྱ་མི་ཉུང་བ་ཞིག་བཞག་ཡོད། ཆོས་དབྱིངས་རྒྱ་མཚོ་ནི་རྩོམ་ཡིག་བྲི་བར་ལྷན་སྐྱེས་ཀྱི་ཤེས་རབ་ལྡན་ཞིང་། ཁོང་གིས་ཐང་ག་རེ་རེ་བཞེངས་གྲུབ་རྗེས། བརྩམས་བྱ་དེའི་གོང་ངམ་ཡང་ན་རྒྱབ་ངོས་སུ་སྨོན་ཚིག་རེ་བྲིས་སྲོལ་ཡོད། དེ་ནི་གཡང་རྩེའི་སྟེང་ལ་ཡར་འགྲོའི་ཞེས་པའི་དཔེ་བཞིན་གྱུར་ནས། ཁོང་གི་སྨན་གསར་ལུགས་ཀྱི་ཁྱད་ཆོས་ལྡན་པའི་བརྩམས་ཆོས་དར་ཁྱབ་ཆེན་པོ་བྱུང་། ཆོས་དབྱིངས་རྒྱ་མཚོའི་ལྷ་བྲིས་ལག་རྩལ་རྩེར་སོན་ལ་སླེབས་པའི་དུས་དེར། རྒྱལ་བ་ལྔ་པ་ཆེན་པོས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབང་ཆ་འཛིན་པའི་དུས་ལ་སླེབས། ཁོང་གསེར་ཁྲིར་བཞུགས་རྗེས་སུ་དང་ཐོག་ཕོ་བྲང་པོ་ཏཱ་ལ་རྒྱས་སྐྲུན་གནང་། ལོ་ཤས་རིང་ཨར་སྐྲུན་བྱས་པ་བརྒྱུད། བརྗིད་ཉམས་ལྡན་པའི་ཕོ་བྲང་འདི་བཞིན་དམར་པོ་རིའི་སྟེང་དུ་འགྱིང་ངེར་གནས་པ་དང་། དེའི་ཕྱིའི་བཀོད་པ་ཡང་ལྔ་པ་ཆེན་པོའི་ཐུགས་བློ་ལྟར་གྲུབ་ཅིང་། ད་ནི་དེ་ལ་འཚམས་པའི་ལྡེབས་རིས་ཆད་ཡོད་པས། དབུས་གཙང་ཡོངས་ལ་ལྷ་བྲིས་པ་བསྡུ་འགོ་ཚུགས། ཆོས་དབྱིངས་རྒྱ་མཚོ་སྐབས་དེར་བཀྲས་ལྷུན་དགོན་དུ་རང་གི་དཔེ་མཚོན་གྱི་བརྩམས་བྱ་བཞག་ཟིན་པ་དང་། པཎ་ཆེན་མཆོག་གིས་ཧ་ཅང་མཉེས་པོ་གནང་གི་ཡོད། པཎ་ཆེན་སྐུ་ཕྲེང་བཞི་པ་མཆོག་ནི་ལྔ་པ་ཆེན་པོའི་དྲིན་ཆེན་ཡིན་པས། ཆོས་དབྱིངས་རྒྱ་མཚོ་ཕོ་བྲང་པོ་ཏཱ་ལར་གཟབ་རྒྱས་ངང་འོས་སྦྱོར་ཞུས། ཁོང་གིས་ཀྱང་ཀུན་གྱི་རེ་བ་ཆུད་ཟོས་སུ་མ་བཏང་བར། པོ་ཏཱ་ལའི་ཚོམས་ཆེན་ཤར་དུ་བོད་མིའི་བྱུང་བ་དང་། བསྟན་འགྱུར་ལྷ་ཁང་དུ་ལྡེབས་བྲིས་བྲིས་གནང་བས། ད་ལྟ་ཕོ་བྲང་པོ་ཏཱ་ལའི་ནང་ང་ཚོའི་མིག་ལམ་དུ་མཁྱེན་ལུགས་མཉམ་བསྲེས་ལ། ཡང་སོ་སོའི་ཁྱད་ཆོས་ཞུགས་པའི་སྨན་གསར་ལུགས་ཀྱི་བརྩམས་བྱ་དེ་ཚོ་མཇལ་སྐབས། སྒྱུ་རྩལ་མཁས་ཅན་ཁོང་གི་གསར་གཏོད་ཀྱི་བློ་གྲོས་ལ་བཀའ་དྲིན་ཆེ་ཞེས་ཞུ་བར་ཐལ། ཆོས་དབྱིངས་རྒྱ་མཚོས། བོད་མི་ཀུན་བློ་ཁ་ཕྱོགས་སའི་ཕོ་བྲང་པོ་ཏཱ་ལར་རང་གི་ཁྱད་མཚན་ལྡན་པའི་བརྩམས་བྱ་བཞག་གནང་བས། གང་མགྱོགས་མིང་གྲགས་ཆོད་དེ། མི་རྣམས་ཀྱིས་ཁོང་ལ་གཙང་པ་ཆོས་དབྱིངས་རྒྱ་མཚོའམ་སྤྲུལ་སྐུ་ཆོས་དབྱིངས་རྒྱ་མཚོ་ཞེས་འབོད་ཅིང་། ཁོང་གི་བྲིས་རྒྱུན་ལ་སློབ་སྦྱོང་དང་ལད་མོ་བྱས་པ་དང་། ལྷག་པར་དུ་སེ་འབྲས་དགའ་གསུམ་ནང་དུ་དེ་བས་མོས་གུས་ཆེ། ཁྱད་མཚར་བ་ཞིག་ལ། ཁོང་གི་བྲིས་རྒྱུན་དེར་དབུས་སུ་དགའ་པོ་བྱེད་མཁན་དང་ཉར་ཚགས་བྱེད་མཁན་ཙམ་ལས། ལག་རྩལ་རྒྱུན་འཛིན་བྱེད་མཁན་ཧ་ལམ་མ་ཐོན། ཡིན་ནའང་། ས་ཐག་རིང་བའི་ཁམས་སུ་ཁོང་གི་བྲིས་རྒྱུན་དེ་སློབ་སྦྱོང་དང་རྒྱུན་འཛིན་བྱེད་མཁན་ཐོན་པ་དང་། གོང་འཕེལ་ཡང་མགྱོགས་པོར་བྱུང་ནས་མུ་མཐུད་རྒྱུན་འཁྱོངས་བྱས། སྨན་ཐང་ལུགས་ཀྱི་སྤྱིའི་འཕེལ་རྒྱས་རྐང་རྗེས་ལ་ལྟ་དུས། ལུགས་འདིའི་གོང་འཕེལ་ནི་ཧ་ལམ་དགེ་ལུགས་གྲུབ་མཐའི་དར་རྒྱས་ཀྱི་ལྗོན་ལ་འཐམས་ནས་ཡོང་བ་ཞིག་ཏུ་ངེས། སྔོན་དུས་སྨན་བླ་དོན་གྲུབ་བཀྲས་ལྷུན་དགོན་ཐོག་མར་བཞེངས་པ་དང་སྐབས་འཁེལ་བས། ཁོང་གིས་བཏོད་པའི་སྨན་ཐང་ལུགས་ཀྱི་བྲིས་རྒྱུན་གང་ལེགས་མཚོན་ཐུབ་པ་དང་། རྗེ་དགེ་འདུན་གྲུབ་པས་ནུས་རྒུས་རོགས་སྐྱོར་གནང་། ལྷག་དོན་སྨན་ལུགས་འཕེལ་རྒྱས་ཀྱི་རྟེན་གཞི་སྨན་ཐང་བྲང་ཁར་མཁོ་འདོན་གནང་བས། སྨན་ལུགས་རྒྱུན་འཛིན་པ་གསོ་སྐྱོང་བྱུང་ནས་འཕེལ་རྒྱས་ཀྱི་རྩ་བ་ཚུགས། ལོ་ངོ་200འི་འཕེལ་རྒྱས་ཀྱི་བརྒྱུད་རིམ་ནང་དར་རྒྱས་འགྲོ་བའི་བཀྲས་ལྷུན་དགོན་ལ་འགན་སྤྲོད་བྱེད་པའི་འགན་འཁྲི་ཕྲག་ཏུ་འཁྱེར་བ་ཕུད། ད་དུང་མཐའ་འཁོར་གྱི་དགེ་ལུགས་པའི་དགོན་སྡེའི་ལྡེབས་རིས་དང་སྐུ་བརྙན་བཞེངས་པའི་ནང་དུ་འཁྲུག་པོར་གནས། སྨན་ཐང་ལུགས་ཀྱི་བདག་ཉིད་པ་བྲན་ཀ་བས་རྒྱང་ཐག་རིང་བའི་ལྷོ་ཁའི་ཆོས་འཁོར་རྒྱལ་དུ་ཕེབས་ནས། དགོན་དེ་དང་དེའི་མཐའ་འཁོར་དགོན་པ་ཁག་གི་ལྡེབས་རིས་བཞེངས་གནང་མཛད། ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པས་ཕོ་བྲང་པོ་ཏཱ་ལ་རྒྱ་སྐྱེད་གནང་སྐབས། དབུས་གཙང་གི་རི་མོའི་ལུགས་ཁྲོད་ནས་སྨན་ཐང་པ་མང་ཤོས་ཡིན་པ་དང་། བསྐལ་བརྒྱར་ཐུབ་དཀའ་བའི་ལས་གྲྭ་དེས་སྨན་ཐང་པའི་འཕེལ་རྒྱས་ལ་ཐུགས་རྐྱེན་བསྐྲུན་པ་དང་། ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པས་ཆོས་སྲིད་སྐྱོང་སྐབས་དགོན་པ་མི་ཉུང་བ་དགེ་ལུགས་པར་གྱུར་པ་དང་གསར་རྒྱག་བྱས་པ་དེས་སྨན་ཐང་ལུགས་འཕེལ་རྒྱས་འགྲོ་བར་གོ་སྐབས་བཟང་པོ་ཐོབ། གཤམ་གསལ་གྱི་གྲངས་ཚད་ཁ་ཤས་ལས་སྐབས་དེའི་སྨན་ཐང་ལུགས་ཀྱི་སྟོབས་ཤུགས་གསལ་པོར་མངོན་ཐུབ། སྤྱི་ལོ་1645ལོར་གཙང་པ་ཆོས་དབྱིངས་ཀྱིས་པོ་ཏཱ་ལར་ལྡེབས་རིས་བྲིས་པའི་རྗེས། སྤྱི་ལོ་1654ལོ་ལ་སྨན་ཐང་ལུགས་དང་མཁྱེན་བརྩེ་ལུགས་ཀྱི་ལྷ་བྲིས་པ་68འབྲས་སྤུངས་དགོན་རྒྱ་སྐྱེད་དང་ཉམས་གསོའི་ལས་གྲྭར་ཞུགས་ཡོད་པ་དང་། སྤྱི་ལོ་1662ལོར་སྐུ་མདུན་སྨན་ཐང་པ་དང་དཔལ་ཀོང་རིན་པོ་ཆེའི་ལྷ་བྲིས་པ་61ལས་གྲུབ་པའི་ཚོགས་པའི་སྣེ་ཁྲིད་ནས་ལྷ་བྲིས་ལ་ཞུགས་པ་དང་། སྤྱི་ལོ་1668ལོར་སྟག་ལུང་དཔལ་ཀོང་གི་ལྷ་བྲིས་པ་16གི་སྣེ་ཁྲིད་ནས་ཞལ་ཐང་35བཞེངས་པ། སྤྱི་ལོ་1671ལོར་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པའི་རྒྱབ་སྐྱོར་འོག་སྨན་ཐང་པས་ལྷ་སའི་ར་ས་འཕྲུལ་སྣང་གཙུག་ལག་ཁང་དང་ར་མོ་ཆེ་གཙུག་ལག་ཁང་ལ་ལྡེབས་རིས་བྲིས་པ། དེ་ནས་ལོ་གཉིས་ཀྱི་རྗེས་སུ་སླར་ཡང་སྨན་ཐང་ལུགས་ཀྱི་ལྷ་བྲིས་པ་50ཙམ་ནས་ར་མོ་ཆེ་གཙུག་ལག་ཁང་གི་ལྡེབས་རིས་བྲིས་པའི་ལས་གྲྭར་ཞུགས་ཡོད། ལུགས་ཤིག་གམ་ཡང་ན་མི་སྒེར་གྱི་གྲུབ་འབྲས་ཚང་མ་དུས་སྐབས་དང་འབྲེལ་བ་དམ་ཟབ་ལྡན། ཕོ་བྲང་པོ་ཏ་ལ་དང་གཙུག་ལག་ཁང་སོགས་ལོ་ངོ་སྟོང་གི་ལོ་རྒྱུས་ལྡན་པའི་ཕོ་བྲང་དང་དགོན་པ་ཉམས་གསོ་དང་བཞེངས་སྐྲུན་སོགས་ནི་ལོ་བརྒྱ་ཕྲག་ནང་དུ་ཐེངས་རེ་གཉིས་འཕྲད་པ་རང་ཡིན་ཞིང་། དེ་ལྟར་གྱི་གོ་སྐབས་ཚང་མ་སྨན་ཐང་པ་ལ་འཕྲད། སྨན་ལུང་པ་རྣམས་དགའ་འོས་པ་ཞིག་ནི། ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པས་སྨན་ཐང་པ་ལ་མཉེས་པོ་ཡོད་པ་དང་། ཁོ་རང་གིས་ཀྱང་སྨན་ཐང་ལུགས་ཀྱི་བྲིས་རྒྱུན་བྱང་པར་སྦྱངས་གནང་ཞིང་། གོང་དུ་ཞུས་པའི་ལྡེབས་རིས་ཀྱི་ཁྲོད་ཁོང་སྐུ་ངོ་མས་ཐིག་རིས་མཛད་པ་ཡང་ཡོད། ཁོང་གིས་སྨན་བླ་དོན་གྲུབ་ལ་གུས་བཀུར་གནང་ཞིང་། སྨན་ལུགས་ལྷ་རིས་པས་སྨན་བླ་དོན་གྲུབ་དང་སྨན་ཐང་པའི་མེས་པོ་རྣམས་ལ་བསྟོད་སྨོན་ཞིག་བྲི་བའི་རེ་བ་ཞུས་པས། ཁོང་གིས་སྤྲོ་སྣང་ངང་ཞལ་བཞེས་གནང་། བདག་གིས་བཀྲ་ཤིས་ལྷུན་པོའི་ད་ཡོད་ཀྱི་ལྷ་རིས་པའི་སྐོར་ངེས་ཤེས་བྱེད་སྐབས། རོགས་པས་གངས་རྒྱན་ཐང་གའི་ལས་གཉེར་ཁང་དུ་ཁྲིད་གནང་བྱུང་། ལས་གཉེར་ཁང་དེར་ཡོད་པའི་ལྷ་རིས་པ་རྣམས་ནི་ཆ་སྙོམས་ལོ་ཚད་30་གཡས་གཡོན་དུ་གནས། འདུ་འཛི་དང་བྲེལ་ཟིང་ཆེ་བའི་དེང་གི་དུས་འདིར། གཞོན་ནུ་མང་པོ་དེ་འདྲ་བློ་རྩེ་གཅིག་ལ་ཐང་ག་བྲིས་པའི་ལས་ལ་གནས་པ་ནི་དངོས་གནས་ལས་སླ་པོ་ཞིག་མིན། བདག་གིས་ལས་གཉེར་ཁང་དེར་སྐོར་བ་ཞིག་བརྒྱབ་པས། ཕོ་གཞོན་ཞིག་གིས་ངོ་རིས་མི་ལ་བྲིས་བྱས་ཤིང་། ངས་ལམ་སེང་སྐད་ཆ་མ་དྲིས་པར་སོ་སོའི་དྲན་ཤེས་ལ་ཚོད་བགམ་བྱས་ནས་བསམ་བློ་ཞིབ་མོ་བཏང་བས། གློ་བུར་དུ་དྲན་པར་དེ་ནི་བདག་གིས་ལོ་ངོ་20འི་གོང་གི་ཁྱིམ་མཚེས་ཤིག་གི་ཕྲུ་གུ་རེད། དེ་སྔོན་གྱི་ཕྲུ་གུ་ཆུང་ཆུང་དེ་ད་ལྟ་ཕོ་གཞོན་ཨ་ར་སྐྱེས་པ་ཞིག་ཆགས་འདུག་ཀྱང་། དེའི་བྱིས་པའི་དུས་ཀྱི་བཟོ་དབྱིབས་ད་དུང་ངའི་ཡིད་ཀྱི་མཚོ་མོར་གནས་པ་མ་ཟད། ངས་དེའི་མིང་ཡང་དྲན་གསོས་བྱུང་། བདག་གིས་ནོར་བུ་ཞེས་སྐད་ཤུགས་ཆེན་པོས་འབོད་པས། ཁོས་འདྲེན་བྱེད་རི་མོ་ལས་བྲལ་ཏེ་ངའི་ཕྱོགས་ལ་བལྟས་བྱུང་། ཁོ་དང་མཉམ་དུ་ད་དུང་ལོ་40་ཙམ་ལ་སླེབས་པའི་མི་ཞིག་གིས་ཀྱང་མ་གྲོས་གཅིག་མཐུན་གྱིས་ཨ་ལན་སྟེར། ངས་དེར་ཡ་ལན་བྱེད་ཁོམ་མེད་པར་ཁྱིམ་མཚེས་ཀྱི་བུ་ནོར་བུའི་སར་སོང་། ཁོང་གིས་ཀྱང་བདག་ངོ་ཤེས་ཤིང་། ངེད་གཉིས་འཚམས་འདྲི་ཚར་བའི་རྗེས་ཁོང་ལ་གངས་རྒྱན་ཐང་གའི་ལས་གཉེར་ཁང་དེའི་འགན་འཁུར་བ་སུ་ཡིན་དྲིས་པས། ནོར་བུས་ད་གིན་ཨ་ལན་སྟེར་མཁན་གྱི་ལོ་40་ཙམ་གྱི་ཕོ་གསར་དེའི་སར་ཁྲིད་བྱུང་། ད་བྱེད་དུས་ལས་གཉེར་ཁང་དེའི་འགན་འཁུར་བ་ཁོང་ལ་ཡང་ནོར་བུ་ཟེར་གྱི་འདུག་ནོར་བུ་རྒན་པ་ནི་འགན་འཁུར་བ་དང་ནོར་བུ་ཆུང་བ་ནི་འགན་འཁུར་བ་གཞོན་པ་ཡིན་ཞིང་། དངོས་གནས་ལས་གཉེར་ཁང་འདིར་ནོར་བུ་ཆ་གཅིག་འདུག་ངས་བཀྲ་ལྷུན་དགོན་གྱི་ལྷ་རིས་བྱ་གཞག་ལ་རྒྱུན་འཛིན་པ་ཆེ་མདོག་གི་སེམས་ཁྲལ་བཅངས་བཞིན་ཡོད་ཀྱང་། ནོར་བུ་ཆ་གཅིག་མཐོང་བ་དང་ད་དུང་ལས་གཉེར་ཁང་ནང་ན་གཞོན་ལྷ་རིས་པ་དག་གིས་བློ་རྩེ་གཅིག་སྒྲིམ་གྱིས་ཐང་ག་བྲིས་བཞིན་པ་མིག་ལམ་དུ་འཆར་སྐབས་སེམས་ཁྲལ་དེ་འཇའ་ལྟར་ཡལ་སོང་། ནོར་བུ་རྒན་པ་ནི་བསོད་ནམས་ཅན་ཞིག་རེད་འདུག་བཀྲ་ཤིས་ལྷུན་པོའི་སྨན་ཐང་པའི་ཆེས་མཐའ་མཇུག་གི་ལྷ་རིས་ཀ་ཆེན་བློ་བཟང་ཕུན་ཚོགས་ཀྱི་དམར་ཁྲིད་ཐོབ་མྱོང་འདུག་སྤྱི་ལོ་1982་ལོར་ནོར་བུ་སྤོ་བོ་དང་མཉམ་དུ་ལྷ་སར་སླེབས་ཤིང་། དེ་ནི་སྤོ་བོ་ལགས་ཀྱི་ཞབས་ཕྱིར་བཅར་བ་ཡིན། དེ་དུས་ཁོ་ཚོ་དང་བློ་བཟང་ཕུན་ཚོགས་ལགས་སྒོ་ར་གཅིག་ནང་བཞུགས་ཤིང་། བློ་བཟང་ཕུན་ཚོགས་ལགས་ནི་ནོར་བུས་མཐོང་བའི་ལྷ་རིས་པ་དང་པོ་དེ་ཡིན་པ་དང་། ནོར་བུ་ཉིན་གང་སློབ་དཔོན་ལགས་ཀྱིས་ཐང་ག་བྲིས་གནང་བར་བལྟས་ནས་སྡོད་ཀྱི་ཡོད། ཉིན་ཞིག་བློ་བཟང་ཕུན་ཚོགས་ལགས་ཀྱིས་ནོར་བུ་ལ་ཐང་ག་སྦྱོང་འདོད་ཡོད་དམ་ཞེས་དྲིས་ན། གློ་བུར་ཐོལ་རྒྱག་གི་དྲི་བར་ནོར་བུས་ལན་འདེབས་མི་ཤེས། ཁྱིམ་དུ་ལོག་ནས་སྤོ་ལགས་ལ་སྐད་ཆ་དྲིས་པས་ཚ་བོས་ཐང་ག་སྦྱོང་བར་ཡོངས་སུ་རྒྱབ་སྐྱོར་གནང་། ཉིན་གཉིས་པར་སྤོ་བོས་ནོར་བུ་བློ་བཟང་ཕུན་ཚོགས་ལགས་ཀྱི་འཁྲིས་སུ་ཁྲིད་པ་ནས་བཟུང་། ནོར་བུ་བློ་བཟང་ཕུན་ཚོགས་ལགས་ཀྱི་དགེ་ཕྲུག་ཏུ་གྱུར། བྱ་ཟིན་གྱི་མཛད་སྒོ་གང་ཡང་མེད་ཅིང་། ནོར་བུའི་བཤིག་ས་མ་འཁེལ་བའི་ཉིན་ཞིག་ལ། བློ་བཟང་ཕུན་ཚོགས་ལགས་ནས་སངས་རྒྱས་ཀྱི་དབུའི་སྐྱ་རིས་ཤིག་ནོར་བུར་སྤྲད་ནས་དེའི་སྟེང་ལ་སྐམ་བྲིས་རྒྱག་ཏུ་བཅུག་དེ་ནི་ནོར་བུས་པིར་འཇུས་པ་ཐོག་མ་དེ་ཡིན། དེ་ནས་བཟུང་ནོར་བུ་ནི་བློ་བཟང་ཕུན་ཚོགས་ལགས་ཀྱི་ཕྲུ་གུ་བཞིན་རྒན་ལགས་གང་དུ་སོང་ཡང་ཁོ་ཡང་མཉམ་དུ་བཅར། མི་རིང་བར་བློ་བཟང་ཕུན་ཚོགས་ལགས་ཁོ་ཚོའི་སྒོ་ར་ནས་ཕུར་ལྕོག་བླ་བྲང་དུ་སྤོས་གནང་། དེ་གའི་ཁང་པ་ནི་ཐོག་དཔངས་དམའ་བ་དང་གྲང་མོ་ཡོད་པས། ནོར་བུ་ཉིན་མོ་ལྕི་བ་ལེན་དུ་འགྲོ་དགོས་པ་དང་མཚན་མོ་ཐབ་ནང་ལྕི་བ་འབུད་ཀྱིན་རྒན་ལགས་ས་ནས་རི་མོ་སྦྱོང་རྒྱུ་དེ་དེའི་དུས་ཁོང་གི་ལས་ཀ་ཡིན། དེའི་དུས་སུ་བློ་བཟང་ཕུན་ཚོགས་ལགས་སྐྱིལ་ཀྲུང་དུ་བཞུགས་ནས་ཞབས་པུས་སྟེང་དུ་རྫོགས་རྒྱུ་མེད་པའི་ཡི་གེ་བྲིས་གནང་གི་ཡོད་ཀྱང་། ནོར་བུས་རྒན་ལགས་ནས་ཅི་ཞིག་ཕྱག་བྲིས་གནང་མིན་མི་ཤེས། སྐབས་རེ་ཁོང་གིས་ཞབས་སྟེང་གི་ཀམ་པ་ལི་ཕྱེ་སྟེ་ཡར་བཞེངས་ནས་ནོར་བུའི་རི་མོར་གཟིགས་ཏེ་མཛུབ་སྟོན་གནང་བ་དང་། ཐང་ག་བྲིས་ལུགས་དང་འབྲེལ་བའི་ཤེས་བྱ་འདྲ་བཀའ་སློབ་གནང་གི་ཡོད། དེ་རྗེས་ཡང་བཞུགས་གནས་སུ་ཕེབས་ནས་མུ་མཐུད་ཕྱག་བྲིས་གནང་བཞིན་བཞུགས། ནོར་བུས་རྒན་ལགས་ཀྱིས་བྲིས་གནང་པའི་རི་མོར་ཚོན་བྱུག་རོགས་ཞུ་ཐུབ་པའི་ཚད་ལ་སླེབས་སྐབས། རྒན་ལགས་ནས་སངས་རྒྱས་སྐུ་ཡི་ཐིག་ཚད་གསལ་བའི་མེ་ལོང་ཞེས་པའི་དེབ་དེ་སྤྲད་གནང་ནས། དེས་རང་གི་ལག་རྩལ་ལ་ཁྲིད་སྟོན་བྱེད་དགོས་གསུངས། དེའི་དུས་སུ་ནོར་བུས་གཞི་ནས་རྒན་སློབ་དཔོན་ལགས་ཀྱིས་རྫོགས་རྒྱུ་མེད་པར་བྲིས་གནང་བ་དེ་ནི། པཎ་ཆེན་བཅུ་པ་ཆེན་པོའི་བཀའ་ལྟར་བཀྲ་ཤིས་ལྷུན་པོའི་སྨན་ཐང་ལུགས་བྲིས་རྒྱུན་སློབ་དེབ་བྲིས་གནང་བ་ཤེས་པ་དང་། དཀའ་བ་ཁྱད་དུ་བསད་ནས་རང་ཉིད་གསོ་སྐྱོང་གནང་བ་དེ་ཡང་རྒན་ལགས་ཀྱི་རྒྱུན་འཛིན་ནས་བཀྲ་ཤིས་ལྷུན་པོའི་སྨན་ཐང་ལུགས་དར་སྤེལ་གཏོང་བའི་རེ་བ་བཅོལ་ཡོད་པ་བཞིན། དེ་ནས་ནོར་བུས་བརྩོན་པ་སྟོང་དང་འབད་པ་བརྒྱ་ཡིས་རི་མོ་སྦྱོང་བའི་ལས་ལ་ཞུགས། ལོ་རབས་དེར་བཀྲ་ཤིས་ལྷུན་པོའི་བྱམས་ཁང་དང་མཆོད་ཁང་ཤར། དེ་བཞིན་ཕྱིས་སུ་བཞེངས་པའི་པཎ་ཆེན་བཅུ་པའི་གདུང་རྟེན་ལྷ་ཁང་སོགས་སྔ་ཕྱིར་ཉམས་གསོ་དང་གསར་བཞེངས་བྱས་པ་དང་། ལོ་བརྒྱར་འཕྲད་དཀའ་བའི་གོ་སྐབས་དེ་འདྲ་ནོར་བུས་བརྗེད་ཟིན། ལས་གྲྭ་དེ་དག་ལ་ཞུགས་མཁན་ནང་ད་དུང་དེ་དུས་འཚོ་བཞུགས་གནང་བའི་གཙང་གི་སྨན་ཐང་པའི་དབུ་ཆེན་མོ་ཚོ་ཡང་ཡོད་པ་དང་། ཁ་ཤས་ཁ་བ་བཙུགས་ནས་དད་སེམས་བཅག་སྟེ་བཞུགས་ཤིང་། མཛུབ་སྟོན་ཙམ་ལས་མི་ཡོང་ཡང་ལས་ཁྲིའི་ཐོག་མཛད་ཕེབས། དེ་ལྟར་གྱི་སྙིང་སྟོབས་ཀྱིས་ནོར་བུ་དང་འདྲ་བའི་རྗེས་རབས་རྣམས་ལ་སྐུལ་ལྕག་ཆེན་པོ་ཐེབས། ནོར་བུས་ལས་གྲྭ་དེ་ཚོར་ཞུགས་པ་ནི་སློབ་ཆེན་ལ་ཐེངས་གསུམ་ཕྱིན་པ་ལས་ཕན་པ་ཆེ་ཞེས་བཤད་པ་ལྟར། ལོ་འགའི་རིང་ལ་ནོར་བུས་གྲང་ལྷང་ལྷང་གི་རྩིག་པར་ཕྱོགས་ནས་སོ་སོས་སྦྱངས་མྱོང་བའི་ལག་རྩལ་ཚང་མ་སྟོན་ཞིང་། སྐབས་རེ་མཐོན་པོའི་ལས་ཁྲིའི་སྟེང་གན་རྐྱལ་དུ་ཉལ་ནས་པིར་འགུལ་བ་དང་། སྐབས་རེ་མུན་ནག་གི་རྩིག་ཟུར་དུ་སྐྱ་ཐིག་འཐེན་བཞིན་གནས། དེ་ལྟར་ཕྱོགས་ཀུན་གྱི་ནུས་རྩལ་སྟོན་དགོས་པའི་ལས་ཀའི་ཁྲོད་སྦྱངས་པའི་ཤེས་བྱ་ཡོད་དོ་ཅོག་བེད་སྤྱོད་ཐུབ་པ་མ་ཟད། ད་དུང་དགེ་རྒན་རྣམས་ཀྱི་མཛུབ་ཁྲིད་འོག་དེ་སྔོན་སྦྱངས་མ་མྱོང་བའི་ཤེས་བྱ་ཡང་མང་པོ་ཤེས་ཤིང་། བློ་བཟང་ཕུན་ཚོགས་ལ་སོགས་པའི་དབུ་ཆེན་རྣམས་དགུང་ལོ་བགྲེས་པའི་རྗེས། ནོར་བུ་གངས་རྒྱན་ཐང་གའི་ལས་གཉེར་ཁང་གི་འགན་འཁུར་བར་གྱུར། ལོ་ཁ་ཤས་ནང་ནོར་བུས་རང་གི་དགེ་ཕྲུག་ཁྲིད་ནས་བཀྲ་ཤིས་ལྷུན་པོའི་ལས་གྲྭ་ཁག་ལ་ཞུགས་ཤིང་། རང་གཅིག་པུས་གོས་སྐུ་ཆེན་མོ་ཞིག་གི་སྐྱ་བྲིས་ཀྱང་ལེགས་གྲུབ་བྱས། ལས་གྲྭ་ཆེན་མོ་ཁ་ཤས་ལ་ཞུགས་མྱོང་བའི་ནོར་བུའི་ངོས་ནས་བརྗོད་ན། དེ་འདྲ་བའི་ལས་ཆུང་གྲས་ནི་ལས་སླ་བ་ཞིག་ཆགས་ཀྱི་ཡོད། ཁོང་གིས་གསུངས་པར། རང་ཉིད་ལ་གྲུབ་འབྲས་ཐོབ་པའི་ཚོར་སྣང་ཡོང་རིམ་བཞིན། རྒན་དྲིན་པོ་ཆེ་བློ་བཟང་ཕུན་ཚོགས་ལགས་ཡིད་ལ་དྲན་ཞིང་། སེམས་ནང་བཀྲ་ལྷུན་དགོན་གྱི་སྨན་ཐང་པའི་ལག་རྩལ་དེ་རྒྱུན་འཛིན་དང་དར་སྤེལ་གཏོང་རྒྱུ་ནི་རྒན་ལགས་ལ་དྲིན་གཟོ་ཡག་ཤོས་དེ་རེད་བསམ། ནོར་བུ་ལགས་ལ་གླེང་མོལ་བྱེད་སྐབས། ངས་ཁོང་ལ་ཁྱེད་རང་སྨན་གསར་ཡིན་ནམ་ཡང་ན་སྨན་རྙིང་ཡིན་ཞེས་སྐད་ཆ་དྲིས་པས། ནོར་བུ་ལགས་ཀྱི་ལྟ་བ་ནི་ཤིན་ཏུ་ཁྱད་མཚར་བ་ཞིག་འདུག་ཁོང་གིས་གསུངས་པར། སྨན་ཐང་གསར་རྙིང་གི་དབྱེ་བ་མེད་པ་དང་། ཚང་མ་སྨན་བླ་དོན་གྲུབ་ཀྱི་ཕྱག་རྒྱུན་ནས་དར་བ་ཡིན། དེ་ཡང་ས་གནས་ཁག་གི་རྒྱུན་འཛིན་བྱེད་སྟངས་ཅུང་ཙམ་མི་འདྲ་བ་རེད། དཔེར་ན། དེ་ནི་འབྲོག་ཁུལ་གྱི་ཆས་དང་ཞིང་ཁུལ་གྱི་ཆས་མི་འདྲ་ཡང་གཉིས་ཀ་ནི་བོད་རིགས་ཡིན་པ་དང་འདྲ། རི་མོའི་བྲིས་ལུགས་ཐད་ནས་གཙང་བྲིས་དང་དབུས་བྲིས། ཁམས་བྲིས་བཅས་ཀྱི་དབྱེ་བ་ཡོད་གསུངས། དེ་དོན་བདག་གིས་གཙང་གི་ལྷ་བྲིས་པ་ཁ་ཤས་ལ་བཅར་འདྲི་ཞུ་དུས། དེའི་ནང་དགུང་ལོ་80ར་ཕེབས་པའི་དབུ་ཆེན་ཨ་དོན་ལགས་ཀྱང་ཡོད། ཁོང་གིས་དགོངས་པ་ཡང་དེ་ལྟར་བཞེས་ཀྱི་འདུག་རྩོམ་ཐུང་དེ་བྲིས་ཕྱིར་བདག་གིས་བོད་ཀྱི་རི་མོའི་སྐོར་གྱི་དེབ་འདྲ་བཀླགས་པ་དང་ལྷ་བྲིས་པ་ཡང་མི་ཉུང་བ་ཞིག་ལ་བཅར་འདྲི་ཞུས་པ་ཡིན། ངས་ཤེས་པའི་ཕྲན་བུའི་ཤེས་བྱར་གཞིགས་ནས་དབྱེ་ན། རིག་གཞུང་ཞིབ་འཇུག་ཐོག་ནས་དབྱེ་བའི་སྨན་གསར་དང་སྨན་རྙིང་ཡིན་ནའང་འདྲ། དམངས་ཁྲོད་དུ་དབྱེ་བའི་དབུས་བྲིས་སམ་གཙང་བྲིས་གང་ཡིན་རུང་དོན་དངོས་ཐོག་ཚང་མ་ནི་སྨན་ཐང་པའི་མེས་པོ་སྨན་བླ་དོན་གྲུབ་ནས་བརྒྱུད་པ་ཞིག་ཡིན་འདུག་གལ་ཏེ་མིག་སྔར་གཙང་དུ་སྤྲུལ་སྐུ་ཆོས་དབྱིངས་རྒྱ་མཚོའི་བྲིས་ལུགས་རྒྱུན་འཛིན་བྱེད་ཀྱི་ཡོད་ན། དེ་ཡང་སྨན་ལུང་མེས་པོ་ལས་བརྒྱུད་པའི་ལེགས་བཅོས་ལག་རྩལ་ཞིག་ཡིན་པ་ལས་གསར་པ་ཞིག་བཏགས་པ་དང་རྙིང་པ་ལས་རིན་ཐང་ཆུང་བ་ཡོད་པར་ངོས་འཛིན་རྒྱུ་མེད་སྙམ། དེ་ནི་ངེད་རང་གི་ལྟ་སྟངས་ཙམ་ཡིན་པས་འཁྲུལ་བར་སོང་ན། དེའི་ཐད་ཀྱི་ཤེས་བྱ་དབུལ་པོ་ཞིག་གི་ཆོས་གཏམ་དུ་གཏོང་བར་འཚལ།